ཉེ་ཆར་ངའི་གྲོགས་པོ་ཅིག་གིས། ཁྱེད་རང་གིས་བརྙན་ཐུང་བཟོ་གི་འདུག་ཟེར། ཡིན་ན་ཡང་འདི་ནང་ལོགས་ལ་སྐད་དེ་བོད་སྐད་སྐྱོན་གྱི་མི་འདུག་བོད་སྐད་ནི་ཏིས་ཏིས་བརྙན་ཐུང་བཟོས་ན་ཡག་པོ་འདུག་གསུང་གི་འདུག་དེ་ཡིན་དུས་ངས་དེ་རིང་གི་ཨ་ནི་བརྙན་ཐུང་དེ་བོད་སྐད་ཐོག་ནས་འདུག་སེ་བྱས་ནས་བཟོ་ཡ་འདུག་སེ་བྱས་ནས་བྱས་པ་ཡིན། འདིའི་བརྗོད་གཞི་གདམ་སྟངས་འདི་ག་འདྲ་རེད་ལབ་པ་ན། ཉེ་ཆར་ངས་ཨ་ནི་ང་རང་གི་གྲོགས་པོ་བསམ་གྲུབ་ལགས་དང་མཉམ་དུ་བཀའ་མོལ་ཅིག་ཞུ་བའི་སྐབས་སུ། སྤྱི་ཚོགས་དྲ་རྒྱའི་ཕན་ཡོན་དང་སྐྱོན་ཆ། ཨ་ནི་ང་ལག་ཐོགས་ཁ་པར་གྱི་ཕན་ཡོན་དང་སྐྱོན་ཆ། དེ་འདྲའི་སྐོར་ང་ཚོ་བཀའ་མོལ་ཞུས་པ་ཡིན། སྐབས་དེ་དུས་ཨ་ནི་ང་ཚོ་བཀའ་མོལ་ཞེ་དྲག་ཡག་པོ་བྱུང་སོང་། ཨ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་འཚར་ལོངས་ཡོང་བཞིན་པའི་སློབ་ཕྲུག་དང་ད་ག་ནང་བཞིན་གྱི་སློབ་ཕྲུག་མ་ཡིན་པའི་ཕོ་མོ་ལ་སོགས་པ་མང་པོ་ཞེ་དྲག་ཡོད་རེད་བ། ད་དེ་ཚོ་ཚང་མས་ང་ཚང་མར་དཀའ་ངལ་གཅིག་གྱུར་འཕྲད་བསྡད་དེ་ག་རེ་ལབ་ན། སྤྱི་ཚོགས་དྲ་རྒྱ་དང་ཨ་ནི་ལག་ཐོགས་ཁ་པར་གྱི་ད་སྐྱོན་ཆ་དེ་ཚོ་སྤོང་མ་ཐུབ་ཡ་དང་། དེ་ནས་ཡང་དེ་ཚོའི་གི་བེད་སྤྱོད་བྱེད་སྟངས་ག་འདྲ་ཞིག་ཡིན་མིན་དེ་ཚོ་གསལ་བོ་ཅིག་ཨ་ནི་མེད་པ་ཡིན་དུས། ཨ་ནི་དེའི་ཐོག་ནས་ང་ཚོ་མང་པོ་ཞིག་ལ་དཀའ་ངལ་འཕྲད་བསྡད་པ་གཅིག་གྱུར་ཆགས་བསྡད་རེད། རྩ་བའི་ཆ་ནས་ང་ཚོའི་སྤྱི་ཚོགས་དྲ་རྒྱ་ཟེར་ཡ་དེ་ལ་ཡང་སྐྱོན་གྱི་ཆ་ཡང་མང་པོ་ཡོད་རེད། ཨ་ནི་ཡག་གི་ཆ་ཡང་མང་པོ་ཡོད་རེད་བ། ད་ཡག་གི་ཆ་དེ་ང་ཚོར་བགྲོ་གླེང་ཞུ་དགོས་ཀྱི་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་ད་སྐྱོན་གྱི་ཆ་དེ་ང་ཚོས་ཀྱི་ཡག་པོ་བྱས་ནས་ཧ་གོ་བ་བྱས་པ་ཡིན་ན། ཨ་ནི་དེའི་སྐྱོན་གྱི་ཆ་སྤོང་འོང་དུས་ཡག་ག་དེ་རང་བཞིན་གྱི་ཁོ་རང་དངོས་ཡོད་ཆ་དེ་ར། ད་འདི་ལ་ཡང་ང་ཚོས་ཀྱི་ཁ་ཤས་འགའ་ཤས་ཅིག་ལ་ང་ཚོས་ཀྱི་ཚན་རིག་གི་དཔང་རྟགས་དང་བཅས་པའི་ཐོག་ནས་ང་ཚོས་དེ་རིང་འདུག་སེ་བཀའ་མོལ་ཞུ་ཡ་འདུག་སེ་ཡིན་ར། ད་འདིའི་ནང་ནས་དང་ཤོས་དེ་ག་རེ་ཡིན་ལབ་ན། སོ་ཤལ། ང་ཚོའི་མི་ཚེ་ནང་ལོགས་ལ་ག་རེ་ཡོད་ན་མེད་ན་ར། ད་སོ་སོ་གི་ལུས་ཀྱི་འཕྲོད་བསྟེན་འདི་ཞེ་དྲག་གལ་ཆེན་པོ་རེད་དོ། ད་ལུས་ཀྱི་འཕྲོད་བསྟེན་ནང་ལོགས་ནས་རང་བྱུང་ང་ཚོ་མི་ལ་ཡོད་བསྡད་པ་དེ་ག་རེ་ལབ་ན། ཞོགས་པ་ཡར་ལངས་ཡ་དགོང་དག་མར་ཉལ་ཡ། དེ་ལྟར་ལུས་པོའི་གྲུབ་ཆ་ཆགས་དུས་ར། ད་དེ་ང་ཚོ་བཟོས་བཞག་ཡོད་མ་རེད། ཁོ་རང་དང་པོ་གྲུབ་འོང་དུས་ནས་དེ་འདྲ་ཅིག་ལ་དགོང་དག་གཉིད་ཁུག་དགོས་ཡ། ཞོགས་པ་ཡར་ལངས་དགོས་ཡ། ད་དེ་འདྲ་ཅིག་ཆགས་དུས་ར། སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ག་རེ་ཡོང་བསྡད་ཀྱི་ཡོད་རེད་ལབ་ན། ང་ཚོའི་གཉིད་ཀྱི་འགྲོས་རིམ་འདི་འཕྲོ་བརླག་བཏང་གི་ཡོད་རེད། ད་དཔེར་ན་ག་འདྲ་རེད་ལབ་པ་ན། འདི་མགོ་ཚོས་པ་ལ་སྔོན་ལ་ང་ཚོ་གི་ཚིག་ཐ་སྙད་གཉིས་ཤིག་མགོ་ཚོས་དགོས་འདུག་ར། འདི་ག་རེ། གཅིག་དེ་blue light ལབ་ཡ་ཞིག་ཡོད་ར། Blue light ལབ་ཡ་དེ་གློག་སྔོན་པོ་ཞིག་ཡོད་ར་བ། དེ་གཅིག་མགོ་ཚོས་དགོས་འདུག་གཉིས་པ་དེ་ག་རེ་ལབ་ན། ང་ཚོ་གི་ག་རེ་ཞུ་དགོས། ད་ཀླད་པའི་ནང་ལོགས་ལ་ད་སྨན་རྫས་ཤིག་བླུག་ཡ་ཡོད་རེད་ར། སྨན་རྫས་melatonin production ར། Melatonin ལབ་ཡ་ཞིག་ཡོད་རེད། འོ་དེ་སྨན་རྫས་དེ་གཉིས་དེ་མགོ་ཚོས་དགོས་ཀྱི་ཡོད་ར། རྩ་བའི་ཆ་ནས། ད་བྱས་ཙང་ངས་འདི་གཉིས་སྐོར་མདོར་བསྡུས་ཅིག་འགྲེལ་བཤད་ཞུ་བ་ན། ང་ཚོ་ལག་ཐོགས་ཁ་པར་དང་ཊི་ཝི་དང་དེ་འདྲ་རེད། གང་བལྟས་པ་ཡིན་ནའི་དགོང་དག་ཉལ་ཁ་ལ་མོ་དེ་ཚོར་ལྟ་འོང་དུས། དེ་ཚོའི་བརྒྱུད་ནས་ང་ཚོ་མིག་ནང་ལོགས་ལ་ག་རེ་ཡོང་གི་ཡོད་རེད་ལབ་ན། Blue light གློག་སྔོན་པོ་དེ་ང་ཚོའི་མིག་ནང་འགྲོ་གི་ཡོད་རེད། ད་རྣམ་པ་ཚོས་གློག་སྔོན་པོ་ཚང་མ་གོ་ན། དེང་སང་མིག་ཤེལ་བཟོ་གར་འགྲོ་དུས་ཁོ་རང་ཚོ་གི་དེ་ནང་ལོགས་ལ་ཡང་མིག་ཤེལ་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ན། གློག་སྔོན་པོ་དེ་ཡང་མིག་ནང་ལ་མ་འཛུལ་ཡ་དང་བཀག་སྡོམ་བྱེད་ཡ་དང་དེ་འདྲ་གི་ཁྱད་ཆོས་ཡོད་རེད་ཟེར་དྲན་གྱི་འདུག་བ། བྱས་ཙང་འོ་དེ་ཚོ་གི་ད་མིག་ལ་སྲུང་སྐྱོབ་ཞུ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། ད་ང་ཚོ་དགོང་དག་འདུག་སེ་ལྟ་འོང་དུས་འོ་དེ་གློག་སྔོན་པོ་དེ་ང་རང་ཚོའི་མིག་ནང་འགྲོ་གི་ཡོད་རེད། ད་གློག་སྔོན་པོ་དེ་ང་ཚོའི་མིག་ནང་འགྲོ་དུས་འདི་གིས་ང་ཚོའི་ཀླད་པ་ལ་མགོ་སྐོར་ཞེ་པོ་ཅིག་བཏང་གི་ཡོད་རེད། མགོ་སྐོར་ག་རེ་བཏང་གི་ཡོད་རེད་ཞུས་པ་ཡིན་ན། གློག་སྔོན་པོ་དེ་མཚན་ནག་དགོང་དག་ཁྱེད་རང་ཆུ་ཚོད་10 12དེ་འདྲ་ཅིག་ལ་ལྟད་མོ་ར་ལྟ། སོ་ཤལ་མི་ཌི་ཡ་དེ་འདྲ་སྒང་བསྡད་བསྡད་པ་ཡིན་ན་ར། གློག་དེ་ང་ཚོ་མིག་ནང་འགྲོ་དུས་ང་ཚོའི་ཀླད་པ་དེ་ག་རེ་དྲན་གྱི་ཡོད་རེད་ལབ་པ་ན། ཀླད་པ་དེ་མགོ་སྐོར་ཐེབས་བྱས་ཉི་མའི་གུང་ཡིན་པའི་སྣང་བ་ཅིག་སྦྱིན་གྱི་ཡོད་རེད། བྱས་ཙང་ད་ཁོ་ཉི་མའི་གུང་རེད་ཤག་བསམ་འོང་དུས། ང་ཚོ་ཀླད་པའི་གི་གློད་དགོས་ཡ་གི་སྨན་བུ་སྨན་རྫས་ལབ་ཀྱི་རེད། སྨན་རྫས་melatonin production དེ་གློད་ཀྱི་ཡོད་མ་རེད། བྱས་ཙང་གློག་སྔོན་པོ་དེ་གིས་ང་ཚོ་མིག་ནང་ལ་ཕར་འགྲོ་ནས་དེ་ནས་ཉི་མའི་གུང་གི་སྣང་བ་སྦྱིན་པ་དེ་ག་རེ་འགོག་སྡོམ་བྱེད་དགོས་རེད་ལབ་ན། Melatonin production དེ་འགོག་སྡོམ་བྱེད་དགོས་རེད། ད་melatonin ཟེར་ཡ་དེ་གིས་ང་ཚོའི་གཟུགས་པོའི་ནང་ལོགས་ག་རེ་ཕན་ཐོགས་ཡོད་རེད་ལབ་པ་ན། འདི་གིས་ང་ཚོ་གཉིད་ལ་སྟངས་འཛིན་བྱེད་མཁན་གྱི་སྨན་རྫས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་གཉིད་ལ་སྟངས་འཛིན་བྱེད་མཁན་གྱི་སྨན་རྫས་དེ་མ་གློད་དུས། ཨ་ནི་ང་ཚོ་གཉིད་མ་ཁུག་ཡ་ཆགས་ཡོང་ཡ་འདྲ་བོ་དང་། ཨ་ནི་རྒྱུན་རིང་པོ་ཁ་ཐོག་ཁ་པར་སྒང་བསྡད་ཐུབ་ཡ་དང་དེ་འདྲ་ཡོང་གི་ཡོད་རེད། ང་ཚོའི་རྒྱུན་ལྡན་གྱི་གཉིད་ཀྱི་cycle ཅིག་ཡོད་རེད། འོ་དེ་འཕྲོ་བརླག་བཏང་དགོས། ད་མི་གཅིག་ཆུ་ཚོད་9པ་ནས་10པ་དེ་འདྲ་ཞིག་ལ་གཟིམ་གྱི་ཡོད་པ་ཡིན་ན་རེད། ཨ་ནི་ཁོ་རང་ད་རྗེས་ལ་ལག་ཐོགས་ཁ་པར་ལྟ་ཡ་དང་དེ་འདྲ་མང་པོ་བྱེད་འོང་དུས་ག་རེ་བྱེད་དགོས་རེད། ད་གིན་གོང་དུ་ཞུ་བ་ནང་བཞིན་གྱི་ཨ་ནི་སྨན་རྫས་ཚོ་མ་གློད། སྨན་རྫས་ཚོ་མ་གློད་དུས་ང་ཚོ་གཉིད་ལ་སྟངས་འཛིན་བྱེད་མཁན་གྱི་དེ་སྨན་རྫས་དེ་ཚོ་མེད་པ་ཡིན་དུས་ཨ་ནི་གཉིད་མ་ཁུག་ད་དེ་ད་རིང་ཆུ་ཚོད་འདི་ནས་ཆུ་ཚོད་12ལ་གཉིད་ཁུག་ཡ་འགོ་བཙུགས། ད་ཆུ་ཚོད་12ནས་ཡང་མར་བསྡད་འོང་དུས་དང་པོ་ལ་གཉིད་ཁུག་ཡ་འགོ་བཙུགས། དེ་འདྲ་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 བྱེད་འོང་དུས་རྒྱུན་ལྡན་ཆུ་ཚོད་9པ་ལ་ཉལ། 6པ་ལ་ལངས། 9པ་ལ་ཉལ། 6པ་ལངས་བྱས་ཀྱི་གཉིད་ཀྱི་ལུབ་ཅིག་ར་འདི་བརླག་འགྲོ་གི་རེད། བྱས་ཙང་འདི་བརླག་འོང་དུས་ཨ་ནི་ང་ཚོ་ཁ་ཅིག་སྐབས་རེ་སྐབས་རེ་མཚན་ཕྱི་པོ་དེ་འདྲ་བརླག་ལས་འགྲོ་ཡ་འགྲོ་གི་རེད། འདི་ནས་ལས་ནས་ཨ་ནི་ཞོགས་པའི་ཡ་གཉིད་ལ་གཟུགས་པོ་ལ་གཉིད་དང་དེ་ཚོ་ཏག་ཏག་ཅིག་མ་རག་དུས་ཨ་ནི་ག་རེ་ཅིག་རླུང་ཡིན་ནའི་ལངས་ཆོག་ཆོག་འདྲ་བོ་ཅིག་དང་། ཨ་ནི་སྐྱིད་པོ་ཞིག་དང་མེད་སྐྱོ་གི་ཉི་མ་དེ་ཡིན་ནའི་ཡག་པོ་ཞིག་འགྲོ་མ་ཐུབ་ཡ་དང་དེ་འདྲའི་གི་སྐྱོན་ཆ་ཤུགས་ཆེན་པོ་ཞིག་ལབ་དགོས་ར། བྱས་ཙང་འདི་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ཏན་ཏན་ཡོང་གི་རེད་ལ། ལག་ཐོགས་ཁ་པར་བརྒྱུད་ནས་ཏན་ཏན་ཡོང་གི་རེད། འོ་དེ་གཅིག་ཆགས་ཀྱི་རེད། ད་འདི་ནས་ང་ཚོ་ཉེ་ལམ་ཤོར་ཡ་ཅིག་ཡོད་ར། ཉེ་ལམ་ཨེ་ཌིག་ཤན་ལབ་ཀྱི་འདུག་ཨ། ད་ཉེ་ལམ་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ཉེ་ལམ་ག་འདྲ་ཤོར་གྱི་ཡོད་རེད་ལབ་པ་ན། ད་གཅིག་དེ་ག་རེ་ལབ་ན། ང་ཚོའི་ཀླད་པའི་ནང་ལོགས་ལ་ག་རེ་ཡོད་རེད་ཞུས་པ་ན་ར། ཨ་ནི་དབང་རྩ་སྐྲུན་པ་ཞིག་ཡོད་རེད། ད་བོད་སྐད་ནས་དབང་རྩ་སྐྲུན་པ་ཞུ་གི། ད་neurotransmitter ཌོ་པ་མིན་ལབ་ཡ་ཞིག་འདི་གིས་ད་བྱེད་ལས་ད་མ་སོང་ནས་ག་རེ་ལབ་ན། ང་རང་ཚོ་བདེ་སྐྱིད་ཚོར་བཅུག་ཡ་དང་། འདོད་པ་ཚིམ་པ་ཞིག་ཚོར་བཅུག་ཡ་དང་། ཨ་ནི་དེ་ནས་གཅིག་བྱེད་ཡ་གི་འདུན་པ། ལས་ཀ་དང་ག་རེ་ཡིན་ན་གཅིག་བྱེད་ཡ་གི་འདུན་པ། མོ་ཊི་ཝེ་བྱེད་ཡ་དང་། འོ་དེ་ཚོ་གི་ཨ་ནི་སྟངས་འཛིན་བྱེད་མཁན་གྱི་འདི་ཆགས་སྡོད་ར། དབང་རྩ་སྐྲུན་པ་ཞིག་ཆགས་སྡོད་ར། ད་ང་ཚོ་ལམ་ག་འདྲ་ཤོར་གྱི་ཡོད་རེད་ལབ་ན། རྒྱུན་ལྡན་ང་རང་ཚོའི་གི་སོ་སོ་སྤྲོ་སྣང་ཡོད་རྒྱུ་གི་ལས་ཀ་དང་། ད་འདི་ག་རེ་ཡིན་ཆོག་ཟ་འདོད་པའི་ཁ་ལག་ཡིན་ནའི་འདྲ། རྩེ་འདོད་པའི་རྩེད་མོ་ཡིན་ནའི་འདྲ། ཨ་ནི་ལྟ་འདོད་པའི་ལྟད་མོ་ཡིན་ནའི་འདྲ། ད་ག་འདྲ་ག་རེ་ཡིན་ནའི་ད་དེ་ཚོ་ཚང་མ་སོ་སོ་གི་སྤྲོ་སྣང་ཞེ་པོ་ཅིག་ཡོང་གི་ཡོད་ར། དེ་ཚོ་རིགས་དེ་ལ་བྱས་ཙང་སྤྲོ་སྣང་དེ་སླེབས་ཡོང་དུས་ང་ཚོའི་ཀླད་པའི་ནང་ལོགས་ལ་ག་རེ་གློད་ཡོང་གི་ཡོད་རེད་ལབ་ན། ད་ལྟ་འདི་ཌོ་པ་མིན་ལབ་ཡ་དེ་གི་ནེ་རོ་ཊ་རན་སི་མི་ཊར་དབང་རྩ་སྐྲུན་པ་དེ་མར་གློད་ཡོང་གི་ཡོད་ར། དེ་གློད་ཡོང་དུས་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་སྐྱིད་སྣང་ཞེ་པོ་ཚོར་ཡ་དང་། ད་དེ་རིང་ཨ་མ་ཁ་ལག་དེ་ཞིམ་པོ་བྱུང་ལབ་བྱས་འདོད་པ་ཚིམ་པ་ཡོང་ཡ་འདྲ་བོ་དང་། ལྟད་མོ་དེ་དེ་དེ་རིང་ཡག་པོ་འདུག་ད་ལབ་ཡ་འདྲ་བོ་དང་། ད་དེ་འདྲས་ཀྱི་ཨ་ནི་བདེ་སྐྱིད་ཅིག་བསྐྲུན་གྱི་ཡོད་རེད་བ། བྱས་ཙང་། ད་དེ་འདྲའི་བདེ་སྐྱིད་དེ་བསྐྲུན་ཡོང་དུས་ཨ་ནི་སྤྲོ་སྣང་ལྡན་པའི་ལས་ཀ་དེ་ཡང་སེ་ཡང་སེ་བྱེད། ཡང་སེ་ཡང་སེ་བྱེད་ཡ་གི་གོམས་གཤིས་དེ་ང་ཚོར་ཐེབས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཨ་ནི་དེ་ལ་ཡ་འདི་ཨ་ནི་ག་ཙམ་ཅིག་ལ་ཚད་མེད་པ་ཅིག་ཆགས་ཡོང་དུས་ཨ་ནི་ང་ཚོ་ཉེ་ལམ་ཤོར་ཡ་དེ་འདུག་སེ་ཆགས་ཡོང་གི་ཡོད་རེད། ད་སོ་ཤལ་མི་ཌི་ཡ་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སྤྱིར་བཏང་ནས་རྩ་བའི་ཆ་ནས་ཌོ་པ་མིན་དེ་ལ་ང་རང་ཚོ་གི་རི་ཝར་ཌི་སིས་ཊམ་ཡིན་གྱི་ལབ་ཀྱི་འདུག་བ། ད་དེ་ཡིན་དུས་ད་ང་རང་ཚོའི་སྤྱི་ཚོགས་དྲ་རྒྱ་ལ་ད་རི་ཝར་ཌི་དང་མ་སོང་རྔན་པ་དང་མ་སོང་ག་རེ་ལབ་ན། like, share and comment ལབ་ཡ་ཞིག་འདུག་དེ་རེད། ད་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་ནི་དཔེར་ན་ཡུ་ཊུབ་པ་ཅིག་ཡིན་པ་ཡིན་ཆ་བཞག་ན། ཁོ་རང་ལ་ཡ་ལའིཀ་བྱེད་རག་པ་ན། ཨོ་དེ་རིང་ལའིཀ་100་འདུག་ཟེར། ད་རྗེས་ལོགས་ལ་200་འདུག 300་འདུག 400་འདུག་ལབ་བྱས་ཨ་ནི་ཡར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 ་མང་པོ་བཟོ་ཡ་གི་འདོད་བློ་ཁེངས་པའི་གི་ཨ་ནི་བསམ་བློ་མང་པོ་སླེབས་ཡོང་དུས། ཨ་ནི་དེ་ཚོའི་སྒང་ལ་མང་པོ་མང་པོ་ལས་ཀ་བྱེད་ཤོར་ཡ་དང་དེ་འདྲ་རེད་བ། འོ་དེ་ཚོ་རི་ཝར་ཌི་ཆགས་ཀྱི་ཡོད་རེད། བྱས་ཙང་ད་སོ་ཤལ་མི་ཌི་ཡ་གི་ཨེ་ཌིག་ཤན་དེ་ག་རེ་རེད་ལབ་པ་ནི་རེད་བ། ད་ཁོང་ཚོས་སོ་ཤལ་མི་ཌི་ཡ་དེ་ག་འདྲ་ཅིག་ནས་ཌི་ཛའིན་བཟོས་ཡོད་རེད་ལབ་པ་ཡིན་ན། ཁོང་ཚོ་ཨལ་གོ་རི་ཐམ་བེད་སྤྱོད་ཞེ་པོ་བཏང་གི་འདུག་ད་བོད་སྐད་ནས་ཨལ་གོ་རི་ཐམ་ལ་ག་རེ་ཞུ་དགོས་ན། གྲངས་རྩིས་འདྲ་བོ་ལབ་ཀྱི་མིན་འགྲོ་ར། རྩིས་གྲངས། རྩིས་གྲངས་འདྲ་བོ་ལབ་ཀྱི་མིན་འགྲོ། རྩིས་གྲངས་ལབ་ཀྱི་ཡོད་ས་རེད། ད་དེ་ཞིག་ག་རེ་ཡིན་ནའི་ར། ད་ཝ་ཊ་ཨེ་ཝར། འོ་དེ་ཨལ་གོ་རི་ཐམ་བེད་སྤྱོད་བྱེད་ཡོང་དུས། དཔེར་ན་ཁྱེད་རང་དེ་རིང་ཅ་ལག་སོ་སོ་དགའ་སྣང་ཡོད་རྒྱུ་ཅ་ལག་ཅིག་ཉོ་ག་ཕྱིན་པ་ཡིན་ན། ཚོང་ཁང་ནང་ལོགས་ལ། ཨ་ནི་ཁོང་ཚོའི་ཁ་ཅིག་རེད། ཁྱེད་རང་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་དེ་ཚོ་ནང་ལོགས་དེ་དང་འབྲེལ་ཡོད་ཀྱི་ཅ་ལག་རྒྱག་ཚད་ཅིག་མར་བཏོན་ཡོང་ལ་ཡ་ཞིག་ར། ཨ་ནི་ཉིན་རེ་བཞིན་དུ་ཨ་ནི་དེ་དང་འབྲེལ་བའི་ཅ་ལག་གསར་པ་ག་རེ་ཐོན་ཡོད་པ་དང་དེ་ཚོ་བཏོན་ཡོང་དུས། ཁྱེད་རང་གིས་དེ་ལ་ཡ་དགའ་སྣང་ཡོད་པ་ཡིན་ཙང་ཁྱེད་རང་དེ་ལྟ་ཡ་མང་རུ་མང་རུ་མང་རུ་འགྲོ་གི་རེད་བ། བྱས་ཙང་དེ་འདྲའི་བརྒྱུད་ནས་ནི། ང་ཚོའི་ཀླད་པའི་ནང་ལོགས་ལ་ད་གིན་ལབ་ཡ་ནང་བཞིན་གྱི་དབང་རྩ་སྐྲུན་པ་ཌོ་པ་མིན་སླེབས་ཡོང་དུས། ཁྱེད་ཅ་ལག་དེ་འདྲ་ཡག་པོ་འདུག་ད་འདོད་པ་ཚིམ། ང་རང་གིས་ཉོ་གི་མི་འགྲོ་བསམ་ཡོང་དུས། ཡང་ཉོ་ཡ་ལ་མོ་ཊི་ཝེ་ཊི་བྱེད་ཡ་དང་ར། འདུན་པ་ཡར་བསྐུལ་ཡོང་ཡ་དང་། ད་འདི་འདྲས་ཀྱི་ལས་ཀ་མང་པོ་ཅིག་ང་ཚོའི་ཀླད་པའི་ནང་བྱེད་དགོས་རེད། དེ་ཡིན་དུས་གང་འཚམ་ཅིག་ལ་ང་ཚོ་ཉེ་ལམ་ཤོར་ཡ་དང་། འདི་ནས་དཀའ་ངལ་འདྲ་མིན་སྣ་ཚོགས་ཁ་ཤས་ཁ་ཤས་ལ་ཡ་ནི་སྤྱི་ཚོགས་དྲ་རྒྱ་ལ་བརྟེན་པའི་ཨེང་ཛའི་ཊི་དང་། ཨ་ནི་ཡིད་མུག་གི་ན་ཚ་ལངས་ཡ་ལ་སོགས་པ་མང་པོ་ཞིག་ཡོང་བསྡད་དེ་འདུག་ཆགས་འདུག་ར། བྱས་ཙང་འདི་ག་རེ་ཡིན་ལབ་ན། ང་ཚོ་ཨ་ནི་ཉེ་ལམ་ཤོར་བའི་སྐོར་གྱི། ད་འདི་ནས་གཅིག་ག་འདུག་ལབ་ན། བོ་ཌི་ཨི་ཤུ་དེ་ཡང་གཅིག་རེད་འདུག་བ། སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་མི་ཚོས་ཀྱིས་ག་རེ་སྟོན་གྱི་ཡོད་རེད་ལབ་ན། སོ་སོ་གི་པར་དེ་ཚོ་བླུགས་པ་ཡིན་ནའི་དཔེ་ཕིལ་ཊར་བྱས་ནས་སྙིང་རྗེ་བོ། ཨ་ནི་དཀར་པོ། དེ་ནས་ག་རེ་ནས་ཡག་པོ་ཡག་ཚད་ཅིག་ཕར་བླུགས་འོང་འདུག་ཨ་ནི་སོ་སོའི་གཟུགས་པོ་དེ་ལ་གཅིག་བལྟ་འོང་དུས། ད་ཁོང་ཚོ་གཟུགས་པོ་6་ཕིཊ་ཡིན་ན་སོ་སོའི་གཟུགས་པོ་དེ་ཞེ་དྲག་མེད་པ་དང་། དེ་འདྲ་ཡིན་ན་ཡང་སྤྱི་ཚོགས་ཀྱི་འགྲོ་དུས་ངོ་ཚ་མིན་པོ་བྱེད་ཡ་འདྲ་བོ་དང་། ཨ་ནི་སོ་སོ་གི་མོ་ཊ་སྒོར་ཏོ་ཞིག་བཏང་འགྲོ་གི་ན། ཕར་ཕྱོགས་དེ་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་ཚོགས་དྲ་རྒྱའི་ཐོག་ན་མོ་ཊ་རྫིག་པོ་རྫིག་རྫིག་བཏང་གི་ཡོད་པ་ན། སོ་སོ་མོ་ཊ་བཏང་ཡ་དེ་ལ་སོ་སོ་གི་སྤོབས་པ་མེད་པ་དང་། འོ་དེ་འདྲས་ཀྱི་གཤིས་ཀ་ཅིག་སོ་སོ་ལ་འཇགས་འོང་དང་། བྱས་ཙང་འདི་གིས་ནི་དཀའ་ངལ་ག་རེ་ཡོད་རེད་ལབ་ན། སོ་སོ་དང་དུ་ལེན་མ་ཐུབ་པ་བྱེད་ར། སོ་སོ་གང་ཡིན་པ་དེ་སོ་སོ་ཨེག་སེབ་ཊི་བྱེད་མ་ཐུབ་པའི་གི་གནས་སྟངས་ཆགས་འོང་། འདི་ག་རེ་བཞག་ན་སྐྱོན་ཆ་ཆེ་ཤོས་དེ་བདེ་སྐྱིད་གང་ཡོད་པ་དེ་ལ་བདེ་སྐྱིད་མ་ཚོར་བ་དང་། དེ་འདྲ་བྱེད་པ་ན་ནི་ད་སོ་སོ་ལ་སྐྱིད་པའི་ཉི་མ་ཅིག་ཤར་ཡ་མེད་པ་དང་། དེ་འདྲ་འདྲ་བོ་ཅིག་རེད་དོ། གང་ལྟར་ག་རེ་ཡིན་ནའི་ད་ཕ་མ་ཡིན་ནའི་འདྲ། ཕ་མ་ལ་གཟུགས་པོ་ཡོད་ནའི་གཟུགས་པོ་རིང་པོ་ཡོད་ནའི་འདྲ་མེད་ནའི་འདྲ། མདོག་ཡོད་ནའི་འདྲ་མེད་ནའི་འདྲ་ར། ཨ་ནི་སོ་སོ་དགེ་རྒན་དང་སོ་སོ་གི་གྲོགས་པོ་དེ་ཚོ་ལ་ད་དངུལ་ཡོད་རྒྱུ་ཡིན་ནའི་འདྲ། དངུལ་མེད་རྒྱུ་ཡིན་ནའི་འདྲ། སློབ་སྦྱོང་ཡོད་རྒྱུ་ཡིན་ནའི་འདྲ། མེད་རྒྱུ་ཡིན་ནའི་འདྲ་ར། གང་ལྟར་གྱིའམ་གཞན་དང་ད་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་བལྟས་བྱས་ནས་འདི་ཚོ་ལ་ཡང་འབྲེལ་གཏུག་བྱས་བྱས་ནས་སོ་སོ་ལ་ཡོད་པ་དེ་ཚོ་འདོད་བློ་མ་ཚིམ་པ་དེ་འདྲ་བྱས་ཏེ། གཤིས་ཀ་དེ་ཡང་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ཡོང་གི་ཡོད་ར། དེ་ཡང་སྐྱོན་ཆ་ཅིག་ཆགས་བསྡད་རེད། ད་འདི་ནས་གལ་ཆེ་བ་གཉིས་སྐོར་ཞུས་པ་ནི་རོ། གལ་ཆེ་བ་གཉིས་ལགས་སོ། འདིའི་སྐོར་ཞུས་པ་ན་གཅིག་གིས་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་ད་འདི་འདུག་དེང་སང་ག་རེ་འདུག་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་འདི་ཚོ་སྐོར་བཀའ་མོལ་ཞེ་དྲག་གནང་གི་མེད་པ་ཡིན་ཙང་ཞེ་དྲག་མགོ་ཚོས་མི་འདུག་ར། ཡིན་ཡང་ཕྱི་ལོགས་འཛམ་བུ་གླིང་ཕྱི་ལ་ཕྱིན་པ་ཡིན་ན་ཁོང་ཚོ་འདི་ཚོ་སྐོར་མང་པོ་ཞིག་གྲོས་མོལ་བྱེད་ཀྱི་འདུག་ ཨ་ནི་ཨེག་སི་པེ་རི་མེན་ཊི་དེ་འདྲའི་མང་པོ་གནང་གི་འདུག་ག་འདུག་ལབ་ན་སྤྱི་ཚོགས་དྲ་རྒྱའི་ནང་ལོགས་དེ་འདི་ནི་ཡིན་པ་ཡིན་ན། ད་སྤྱི་ཚོགས་དྲ་རྒྱའི་ནང་ལོགས་སོ་སོ་ལ་100%རང་དབང་ཡོད་རེད་བ། སོ་སོ་ག་བ་སྐོར་ར་བརྒྱབ་ན་འགྲིག་གི་རེད། བསད་བཞག་ནས་འགྲིག་གི་རེད། པར་ནས་འགྲིག་གི་རེད། ནས་ག་རེ་བྱེད་ནས་འགྲིག་གི་རེད། ད་སོ་སོ་100%མེད་པ་ནས་99%སོ་སོ་ལ་རང་དབང་ཡོད་བསྡད་པ་ཆགས་དུས་རང་། ད་དེ་འདྲའི་གི་རང་དབང་ཡོད་ས་གཅིག་ལ་ནི་སོ་སོ་རྒྱུན་དུ་ནས་འདི་ལ་གོམས་བྱས་བསྡད་བསྡད་པ་ཡིན་ན། གང་འཚམ་ཅིག་ལ་ང་ཚོ་སྤྱི་ཚོགས་ནང་འགྲོ་འོང་དུས་སོ་སོ་ལ་99%རང་དབང་ཡོད་རྒྱུ་དེ་ཡོད་མ་རེད་ར། སོ་སོ་ལ་རང་དབང་ཡོད་རྒྱུ་དེ་20་30་ལས་ཡོད་ཀྱི་མ་རེད། ག་རེ་ཟེར་ན་སྤྱི་ཚོགས་དེ་རྒྱ་ཆེ་དྲགས་ཙང་འདི་ནང་ལོགས་ལ་ཡང་འདོད་པ་མང་པོ། ལྟ་བ་མང་པོ། བསམ་བློ་བཏང་སྟངས་མི་འདྲ་བ་དེ་འདྲ་ཡོང་འོང་དུས་ཨ་ནི་སོ་སོ་གི་100%སོ་སོ་བསམ་བློ་འཁོར་བ་དེ་ཏག་ཏག་ཡོང་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ལ་མྱོང་འདྲིས་མེད་པའི་རྐྱེན་གྱིས་ཨ་ནི་སྤྱི་ཚོགས་དཀྱིལ་ལ་མར་ཐོན་ཡོང་དུས་ཨ་ནི་མི་གཅིག་གིས་གཅིག་ལབ་པ་ན་ཡིད་ནི་ཁོང་ཁྲོ་ལངས་ཡ་སོགས་དང་ནི་མ་སྐྱིད་པ་ཆགས་ཡ་སོགས་དང་ནི་སྤྱི་ཚོགས་དཀྱིལ་ལ་འགྲོ་སྙིང་མ་བྲོ་བ་ཆགས་ཡ་སོགས་དང་། དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཡི་མུག་གི་ན་ཚ་ན་ཡ་ལ་སོགས་པ་དང་དེ་འདྲ་གི་དཀའ་ངལ་མང་པོ་ཞིག་ང་ཚོའི་སྤྱི་ཚོགས་ནང་འཕྲད་བསྡད་པ་རེད། ད་བྱས་ཙང་དེ་ཚོ་ཚང་མ་ག་ནས་ཡོང་གི་རེད་ལབ་ན་སྤྱི་ཚོགས་དྲ་རྒྱ་དང་ཨ་ནི་ཁ་ལག་ཐོགས་ཁ་པར་དང་དེ་ཚོའི་སྒང་ལ་བསྡད་ཡ་ཤུགས་ཆེ་དྲགས་པའི་རྐྱེན་གྱིས་ཡོང་བསྡད་པའི་སྐྱོན་ཆ་ཅིག་འདི་རེད་ཤག་ད་འདི་ནས་མཐའ་མ་དེ་ག་རེ་ལབ་ན། ད་འདི་ང་ཚོའི་ཤེས་ཡོན་དང་ཨ་ནི་ད་ཤེས་ཡོན་གཅིག་པུ་ཚིག་མ་རེད། མང་པོ་ཅིག་ལ་འབྲེལ་བ་ཆགས་བསྡད་འདུག་དོ་སྣང་དེ་དེང་སང་གི་དུས་ཚོད་འདི་ལ་མི་གི་དོ་སྣང་དེ་ག་འདྲ་ཅིག་ཕྱོགས་ལ་འགྲོ་གི་ཡོད་པའི་སྣང་བ་རེ་ཞིག་ཡོང་གི་འདུག་ལབ་པ་ཡིན་ན། སྔོན་མ་ཡིན་ན་ང་ཚོ་ལས་ཀ་ག་འདྲ་བྱེད་པ་ན་ར། ད་ལོ་གཅིག་གི་ལས་ཀ་ཡིན་ན་ད་རིང་འགོ་བཙུགས་པ་ན་ད་ལོ་གཅིག་བར་དུ་ང་ཚོ་མུ་མཐུད་ནས་སྡུག་པོ་བྱས་ནས་བྱེད་ཐུབ་ཡས་ཀྱི་འདི་ལ་དོ་སྣང་བྱེད་ཤིག་དོ་སྣང་འདི་ཡང་རྒྱུན་མཐུད་ནས་གནས་ཐུབ་ཡས་ཤིག་ར། དེ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་རེད་བ། ད་དེང་སང་དུས་ཚོད་ལ་ང་ཚོ་འདི་དེ་ཏིས་ཅིག་སྐྱོ་འགྲོ་གི་མི་འགྲོ་བསམ་བསམ་ཞིག་ཡོང་གི་འདུག་ག་རེ་ལབ་པ་ན་ང་ཚོས་གཅིག་ལྟ་བ་ཡིན་ནའི་ཅ་ལག་འདྲ་བོ་ཅིག་དང་མོ་བཱིལ་འདྲ་བོ་ཅིག་བསྔོགས་པ་ཡིན་ནའི་ད་དཔེར་ན་ལྟད་མོ་ཆ་བཞག་དང་ར། ཆུ་ཚོད་2-3ཡོད་རྒྱུ་ལྟད་མོ་དེ་ཕལ་ཆེར་དེང་སང་ང་ཚོ་ལྟ་ཡ་ལ་འདོད་པ་དེ་ཞེ་དྲག་ཡོང་གི་མི་འདུག་མང་ཆེ་བ་ག་རེ་ལབ་ན་ཤོར་ཊི་དེ་ཚོ་ཐོན་གྱི་དང་ཨ་ནི་རིལ་སི་དེ་འདྲས་ར། སེ་ཀེན་ཌི་ཁ་ཤས་ཁ་ཤས་ནང་ལོགས་ལ་ཡ་རྡོབ་རྡོབ་རྡོབ་ལྟ་འགྲོ་ཡ་དེ་ཞིག་ཡོང་གི་འདུག་དེ་ཡོང་དུས་ང་ཚོ་འདི་ལ་ཡ་ཀླད་པ་དེ་ང་ཚོ་འདི་ལ་གོམས་ནས་ཨ་ནི་ང་ཚོ་ཆུ་ཚོད་2ལྟ་བུ་ཡིན་ན་ད་རྒྱུན་རིང་དྲགས་ནས་འདི་ལ་ང་ཚོ་གིས་སྒུག་ཐུབ་ཀྱི་མི་འདུག་བ། དུས་ཚོད་འདི་ང་ཚོས་བཟོད་སྒོམ་བྱེད་ཐུབ་ཀྱི་མི་འདུག་བ། མུ་མཐུད་ནས་འདི་ལ་ཡ་ནི་སྡུག་རུས་བྱས་ནས་ལྟ་ཐུབ་ཡ་དང་འདི་འདྲས་ཀྱི་ནི་ཀླད་པའི་གོམས་གཤིས་འདི་བརླག་འགྲོ་གི་འདུག་བྱས་ཙང་ང་ཚོས་དོ་སྣང་ཡིན་ན་ཡང་དུས་ཚོད་ཐུང་ཐུང་ཅིག་ལ་མ་གཏོགས་དོ་སྣང་བཞག་མ་ཐུབ་ཡ། ཨ་ནི་སྔོན་མ་ཡིན་ན་ད་དོ་སྣང་རྒྱུན་རིང་པོ་བཞག་ཐུབ་ན་ད་ཆུང་ཆུང་རིང་པོ་བཞག་མ་ཐུབ་ཡ་དང་འདི་འདྲས་ཡང་ཆགས་འོང་འདུག་བྱས་ཙང་འདི་གིས་ད་སྤུ་གུ་སློབ་སྦྱོང་བྱེད་ཀྱི་ཡིན་ནའི་འདྲ་ག་རེ་ཡིན་ནའི་འདྲ་ཚང་མ་ལ་ད་འབྲེལ་བ་ཡོད་པ་དེ་འདྲ་ཆགས་བསྡད་རེད། བྱས་ཙང་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ལ་དེ་ཚོ་སོ་སོ་གི་སྐྱོན་ཆ་འདིའི་རིགས་དེ་ཚོ་ཡོང་གི་ཡོད་པ་ཡིན་ན་ཨ་ནི་སོ་སོ་གི་ཏིས་ཅིག་ཡོ་བསྲང་བྱས་བྱས་ཨ་ནི་དེ་འདྲ་གནང་ན་ཨ་ནི་ཕལ་ཆེར་ཕན་ཐོགས་མི་འགྲོ་བསམ་དེ་འདྲ་དྲན་སོང་། ལུས་ཀྱི་གྲུབ་ཆའི་ཐོག་ནས་བཤད་པ་ཡིན་ན་སྤུ་གུ་བྱིས་པའི་དུས་ལ་མྱིག་ཆུ་ཚོད་12དེ་འདྲ་ཁུག་ཐུབ་ཀྱི་ཡོད་རེད། 10དེ་འདྲ་ཁུག་ཐུབ་ཀྱི་ཡོད་རེད། དེ་ནས་ཡར་ཆུ་ཚོད་8དེ་འདྲ་བྱས། དེ་ནས་ཡར་ཡར་ཡར་ད་གང་འཚམ་ཅིག་ལོ་60་70དུ་བ་སླེབས་འོང་དུས་ད་མྱིག་དེ་ཆུ་ཚོད་4-5དེ་འདྲ་མ་གཏོགས་ང་ཚོ་མྱིག་ཁུག་ཐུབ་ཀྱི་ཡོད་མ་རེད་ལ། མྱིག་སླེབས་ཀྱི་ཡོད་མ་རེད། བྱས་ཙང་མྱིག་གི་པེ་ཊརན་དེ་ཐུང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 ་འགྲོ་ཡས་ཅིག་དེ་འདྲ་ཆགས་བསྡད་ཡོད་ས་རེད། ད་དེ་འདྲའི་གནས་སྟངས་དེ་སྒང་ལ་ཁོང་གིས་ཨ་ནི་སོ་སོའི་ལག་ཐོགས་ཁ་པར་དང་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་གནད་དོན་དེ་དག་གི་སྐྱོན་ཆ་དེ་ཚོ་བརླག་གི་ཡོད་པ་ཡིན་ན་ཨ་ནི་སོ་སོ་དེ་དག་ཐོག་ལ་ཡ་ཐུགས་བསམ་བཞེས་རྗེས་ཨ་ནི་སོ་སོ་གིས་ག་རེ་གནང་དགོས་ཀྱི་འདུག་དེ་ཚོ་གནང་བ་ཡིན་ན་ཨ་ནི་འཕྲོད་བསྟེན་ལ་ཡག་པོ་མི་འགྲོ་བསམ་དེ་འདྲ་ཅིག་དྲན་སོང་ར། དེ་མེད་ན་ཨ་ནི་མྱིག་ཁུག་དུས་ཚོད་དེ་ད་དུང་ཉུང་རུ་འགྲོ་ཡ་མ་གཏོགས་ཁོ་མང་འགྲོ་ཡ་ཁྱད་མི་འདུག་འདི་ཡིན་དུས་འདི་ག་སྐྱིད་འཕྲོད་བསྟེན་ལ་གནོད་སྐྱོན་ཡོང་ཡ་དང་འདི་འདྲ་ཆགས་ཀྱི་ཡོད་ས་རེད་དེ། འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི་རྗེས་མའི་ལེ་ཚན་ནང་ལ་གལ་སྲིད་བརླག་པ་དང་འདི་འདྲ་ཡོད་པ་ཡིན་ན་ང་ཚོས་རྗེས་མའི་ལེ་ཚན་ནང་ཞུས་ཆོག་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས།